ཡ་གྲོད་ཁོག་གྲ་སྒྲིག་ཚར་སོང་ངས། གྲ་སྒྲིག་ཚར་ཏེ། ད་གནམ་ཐང་མེད། ཡོ། ད་ཅང་སོ་སོ་བརྙན་གཏོང་ཞིག་ཝེ་ཝེ། ང་བརྙན་ཞིག་བཀུག་ནས་བསམ་ན་ད་ཁྱོད་བརྙན་གཏོང་ཨ། སྐྱོ་པོ་ཞུས་ན་དོ། ཨ་ནི་ངས་ལས་རྒྱ་ཆེ་བཏང་ཉོ་ཨ། ཉན་པོ་ཞིག་天天摇摇晃晃，匆匆超级又超了哎。 ཞེས་དེ་ཉན་པོ་གཏོང་དེ་ཡ། རྒྱ་ཤེས་བྱ་ལྷ་མོ་འདྲེ་ཤེས། ཐབས་ཤེས་སུ་འདུག་ཨ། གསར་རྩོམ་སུ་འདུག་ཟེར་བ་ཧ་སོང་། ད་རང་གཏོང་ད། ཡ་ད་ངས་གཏོང་ཨ། ཁྱོད་ལ་ངས་原创歌曲ངོ་གི་作词作曲ཞིག་ཤ་ལ་ཚོ་གཏོང་རྒྱུ་ཡ། ཡག་པོ་ཉོན་ཨ། 天天摇摇晃晃，匆匆超级又超了，超级又超了。 ཁྱད་པར་གཏོང་མི་སོ་སོ། རྒྱ་ཤ་མཉམ་དུ་ནག་ཆུ་མང་ཤས་རེ་བྲིས་བྱས། ད་ཐབས་ཤེས་སུ་མི་འདུག་གོ་གོ། གསར་རྩོམ་སོགས་འོག་ཤིག་ར།